བྱིན་རླབས་འཇུག་པ་ལ་དེ་ནས་བར་ཆད་ལམ་སེལ། དེ་རིང་དགོང་མོ་ཚར་ཁ་ཤས་ཤིག་གསུང་ཐུབ་ན། ད་འདས་ཟེར་གྱི་མེད། སོ་སོ་ཕར་བཞུགས་ས་ལ་འོ་དེ་འདྲ་གསུང་ཐུབ་ན་དེ་ནས་ཕན་ཡོན་ཆེན་པོ་ཡོད། ད་དེ་ནང་གསུངས་འདུག་བ། གསུངས་འདུག་ད་རབ་བྱུང་ན་གུ་རུ་རིན་པོ་ཆེ་ཡིད་ལ་དྲན། དེ་ནས་སྔགས་བཛྲ་གུ་རུ་ལ་ཡི་དམ་དུ་བྱས། ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་ནས་གུ་རུ་ཁྱེད་རང་མ་གཏོགས་མེད་ཟེར་ནས་སྐྱབས་གཞན་དུ་མ་འཚལ་བར་སྐྱབས་གུ་རུ་རིན་པོ་ཆེ་ལ་འཚོལ། སྐུ་འདྲ་བ་མེད། གསུང་འདྲ་བ་མེད། ཐུགས་དང་ཡོན་ཏན་འཕྲིན་ལས་འདྲ་བ་མེད་པའི་ཐོག་ནས་བསམ་བློ་བཏང་ནས་རེ་ས་ལྟོས་ས་ཁྱེད་རང་ཡིན་ཟེར་བློ་སྙིང་བྲང་གསུམ་གུ་རུ་རིན་པོ་ཆེ་ལ་གཏད། དེ་ཡང་རྒྱུ་མཚན་ཤེས་པའི་ཐོག་ནས་བློ་སྙིང་བྲང་གསུམ་གཏད་པ་མ་གཏོགས་ཡང་ཁ་ཕུར་བྱས་ནས་ང་རྙིང་མ་བ་ཡིན། ངའི་བླ་མ་གུ་རུ་རིན་པོ་ཆེ་ཡིན་ཟེར་བ་དེ་འདྲ་གི་ཅིག་གི་ཆོ་ག་དང་ཆོས་ལུགས་ཀྱི་བསམ་བློ་བཏང་ན་ཕན་ཡོན་མེད། ད་དེ་ཚོ་གསལ་པོ་གསུངས་ཡོད་རེད། དེ་གདམས་ངག་ནང་ལ་དེ་འདྲ་ཡིན་དུས་ད་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་བསམ་གྱིས་མི་ཁྱབ་པ་ཡིན་པ། དེ་དག་གི་ཆེ་བ། དེ་དག་གི་རིན་ཐང་དེ་ཚོ་ཆེ་མཐོང་ཅིག་ལ་ཡང་བསམ་བློ་བཏང་བྱས་ནས་རྒྱུ་མཚན་ཤེས་པའི་ཐོག་ནས་དད་པ་མོས་གུས་ཡིད་ཆེས་འོ་དེ་འདྲ་ཅིག་ཡོད་པ་ཡིན་ན། བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཟེར་ཡ་དེ་དེ་དུས་ཐག་ཆོད་པ་རེད། དེ་མེད་ན་ང་ཚོ་ཁ་ནས་དེ་ག་ད་ཅིག་གི་ད་ཁྱེད་རང་ལས་ལྷག་པ་མེད་ཟེར་ན་ཡང་དེ་ག་ཙ་ཅིག་གི་ཞེན་ཁོག་གི་ཐོག་ནས་བཤད་བསྡད་པ་ཅིག་དང་རྒྱུ་མཚན་མ་ཤེས་པའི་ཐོག་ནས་བཤད་པ་ཅིག་རེད། དེ་ལ་དེ་ཙམ་ཅིག་གི་བྱིན་རླབས་འཇུག་ཐུབ་ཡག་གི་ཆ་རྐྱེན་ཚང་མི་འདུག་དེ་འདྲ་ཡིན་དུས་ད་ཆ་རྐྱེན་ཆ་ཚང་བ་ཐོབ་ཡ་ལ་དེ་ལྟ་བུ་གི་ཡོན་ཏན་དེ་ཤེས་པའི་ཐོག་ནས་རྒྱུ་མཚན་རྣམ་དག་ཤེས་པའི་ཐོག་ནས། ད་རྒྱུ་མཚན་མ་ཤེས་མཁན་སུ་ཡང་ཡོད་མ་རེད། ཁ་ཤས་ཤེས་ཁ་ཤས་མ་ཤེས་མཁན་རེད་ཟེར་ཡ་དེ་འདྲ་གི་དབྱེ་བ་ཡོད་མ་རེད། ད་ང་ཚོ་དོ་སྣང་སྤྲད་མ་སྤྲད་ཅིག་རེད། ད་འགའ་ཤས་ཀྱིས་དོ་སྣང་སྤྲད། བསམ་བློ་བཏང་། སློབ་སྦྱོང་བྱས། ཉམས་ལེན་བྱས། དགེ་བའི་བཤེས་གཉེན་བསྟེན། གདམས་ངག་ཞུ། དེ་སེམས་ཐོག་ལ་བསྐྱར། དེ་ནས་གསུང་རབ་དགོངས་འགྲེལ་དེ་ཚོ་གྲས་ཀློག་མན་ངག་གི་རིམ་པ་དེ་ཚོ་ཀློག་ཁྲིད་ཡིག་དེ་ཚོ་ཀློག་ན་ཤེས་ཀྱི་རེད་བ། ད་དེ་ལ་དོ་སྣང་གང་ཡང་མེད་པ་བྱས། ཁོ་ཁྱད་པར་གང་ཡང་མི་འདུག་བསམ་པ་འདྲ་བོ་ཅིག་གི་སྣང་མེད་དང་ལེ་ལོ་དང་རྣམ་གཡེང་གི་དབང་དུ་སོང་ན་མ་ཤེས་པ་རེད། དེ་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པ་ཉེ་བར་སྒྲུབ་པ་ལ་དེ་ནས་སྡེ་ཚན་གཉིས་ཅིག་གི་ཤེས་མཁན་ཅིག་དང་མ་ཤེས་མཁན་ཟེར་གཉིས་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་གུ་རུ་རང་གི་ཞལ་བཞེས་ཀྱི་ཐོག་ནས་ཅིག་གི་བློ་སྙིང་བྲང་གསུམ་གུ་རུ་ལ་བརྟེན་ནས་ང་ཚོ་ཁ་ནས་ད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་ག་དུས་ཡིན་ན་ཡང་བཛྲ་གུ་རུ་བགྲང་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད། ཡག་པོ་རེད། བག་ཆགས་བཟང་པོ་རེད། ལས་དང་སྐལ་པ་ཡོད་པའི་རྟགས་ཕལ་ཆེར་ཡིན་འགྲོ། དེ་ལས་རྒྱུ་མཚན་ཟབ་པ་དང་གནད་འགག་ཆེ་བ་དེ་ང་ཚོ་རྒྱུ་མཚན་ཤེས་པའི་ཐོག་ནས་གུ་རུ་རིན་པོ་ཆེ་ཞུ་ཡ་དེ་ག་འདྲ་ཅིག་རེད། དེ་ཡི་མཚན་ཉིད་ག་འདྲ་ཞིག་འདུག་དེ་ཡི་ངོ་བོ་ག་རེ་རེད་ཤག་དེ་གང་ནས་བྱུང་བ་རེད་ཤག་དེ་གི་རང་བཞིན་དེ་ག་འདྲ་ཞིག་འདུག་དེ་ལ་གསོལ་བ་བཏབ་ན་ཕན་ཡོན་ག་རེ་འདུག་གསོལ་བ་མ་བཏབ་ན་གྱོང་ག་རེ་འདུག་དེ་ལ་གསོལ་བ་བཏབ་དགོས་པའི་རྒྱུ་མཚན་ག་འདྲ་ཞིག་འདུག་དེ་འདྲ་གི་ཕྱོགས་ཡོངས་ཀྱི་རྒྱུ་མཚན་ལ་ཡ་དེ་ནས་ཅིག་བསམ་བློ་ཞིག་བཏང་བྱས་ནས། དེ་ནས་གུ་རུ་རིན་པོ་ཆེ་ཡིད་ལ་དྲན་ནས་བཛྲ་གུ་རུ་བགྲང་དེ་འདྲ་བྱེད་ཀྱི་ཡིན་ན། ད་གུ་རུ་རིན་པོ་ཆེ་ནང་ལོགས་ལ་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚང་མ་ཚང་བསྡད་ཡོད་པ། དེ་ང་ཚོ་དེ་ཤེས་ཐུབ་ཀྱི་འདུག་བ། ད་དེ་འདྲ་ཡིན་ན་དེ་ནས་གུ་རུ་རིན་པོ་ཆེ་ཟེར་ཡ་ཅིག་ཕ་གི་ལ་ཅིག་རྡོ་རྗེ་གྲོ་ལོད་ཟེར་ཡ་ཅིག་ཚུར་ཁ་དེ་ན་ཅིག་སེང་གེ་སྒྲ་སྒྲོགས་ཟེར་ཡ་ཅིག་ཕར་ཟེར་ན་ཅིག་པདྨ་རྒྱལ་པོ་ཟེར་ཡ་ཚུར་ཅིག་དེ་འདྲ་སོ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 ་གི་སྒྲུབ་དགོས་ཡ་མི་འདུག་ག་དེ་འདྲ་ཡིན་དུས་ད་གུ་རུ་གཅིག་ལ་ཡ་སྐུ་གཅིག་གསུང་གཅིག་ཐུགས་གཅིག་ཡོན་ཏན་དང་འཕྲིན་ལས་གཅིག་གི་བདག་ཉིད་ཅན་ཅིག་ལ་གསོལ་བ་བཏབ་པ་ཡིན་ན། ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། གུ་རུ་རིན་པོ་ཆེ་གིས་ཨོ་ཁོང་ཚོས་ང་ལ་གསོལ་བ་བཏབ་ཀྱི་འདུག་ངས་ཐུགས་རྗེ་གཟིགས་ཀྱི་ཡིན་ཟེར་ཡ་དང་། ཁོང་ཚོས་ང་ལ་གསོལ་བ་འདེབས་ཀྱི་མི་འདུག་ངས་ཐུགས་རྗེ་གཟིགས་ཀྱི་མེད་བསམ་པའི་གི་ཐུགས་ལ་ཉེ་རིང་ཡོད་མ་རེད་བ། ཡིན་ན་ཡང་ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད་དེ། གསོལ་བ་ཚང་མས་བཏབ་ཀྱི་ཡོད་རེད། ད་ཡིན་ན་ཡང་གསོལ་བ་བཏབ་ན་ཡང་ཕན་གྱི་མི་འདུག་གསོལ་བ་དེ་ཐེབས་དགོས་ཀྱི་འདུག་ད་ངས་དེ་བཤད་ཀྱི་ཡོད་རེད། གསོལ་བ་བཏབ་ཚད་ཚང་མ་དེ་ཐེབས་ཀྱི་མི་འདུག་ང་ཚོ་མདའ་འཕེན་གྱི་ཡོད་རེད་འབེན་ལ། ཡིན་ན་ཡང་མདའ་འཕེན་ཚད་དེ་ཕ་གི་ཕོག་གི་མི་འདུག་ག་སྐབས་སྐབས་སུ་མ་གཏོགས་ཕོག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ཁོ་དེ་མདའ་འཕེན་མཁན་དེ་ལ་ཡ་གཅིག་གི་རིག་པ་རྣོ་པོ་ཡོད་པ་དང་གཟེར་པོ་ཡོད་པ་དང་ལག་རྩལ་ཡོད་པ་དང་རྩལ་ཡོད་པ་ཅིག་ཡོད་པ་ཡིན་ན། དེ་ལ་གོམས་པའི་རྩལ་ལ་གོམས་ཡོང་དུས་མདའ་འཕེན་ཡོང་དུས་འབེན་ལ་ཕོག་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྒྱུ་མཚན་རྣམ་དག་ཤེས་པའི་ཐོག་ནས་གསོལ་བ་བཏབ། ཡོན་ཏན་དེ་ཤེས། ཡོན་ཏན་ཡིད་ལ་བྱས་ནས་བསམ་བློ་བཏང་ནས་གསོལ་བ་བཏབ་པ་ཡིན་ན་གསོལ་བ་ཐེབས་ཀྱི་རེད། དེ་གསོལ་བ་ཐེབས་ཡ་ལ་ང་ཚོའི་སེམས་ལ་ཡ་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཉུང་རུ་བྱས། དད་པ་དང་མོས་གུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་གོང་འཕེལ་དུ་བཏང་། བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་འདྲེས་དངོས་སུ་རྟོགས་མ་ཐུབ་ན་ཡང་ཡིད་ལ་ཡང་ཡང་བྱས། བྱས་ན་བག་ཆགས་བཟང་པོ་རྒྱུད་ལ་འཇགས་ཡ་ལ་ཕན་ཐོགས་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་གསོལ་བ་བཏབ་ན་དེ་ནི་ཕན་ཡོན་ཡོད་རེད། ད་དེ་ཡིན་དུས་དེ་རིང་ཕྱི་དྲོ་དེ་ལ་ཡ་དེ་ནི་བར་ཆད་ལམ་སེལ་ཚར་གསུམ་ཙམ་ཅིག་གསུངས། དེ་ནས་དུས་གསུམ་སངས་རྒྱས་ད་གིན་རྡོ་རྗེ་གསོལ་འདེབས་ཚིག་རྐང་དྲུག་པ་ཟེར་ཞིག་འདུག་བ། འོ་དེ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་རྡོ་རྗེ་ཚིག་རྐང་དྲུག་པ་ཟེར་གྱི་ཡོད་རེད། འོ་དེ་ད་དེ་ལས་ལྷག་པ་མེད་པ་རེད། དེ་བཞིན་མཆོག་གྱུར་གླིང་པ་གིས་ད་དུས་ངན་སྙིགས་མའི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་དེ་ནས་ཅིག་གི་འདོན་པ་མང་པོ་འདོན་མ་དགོས་པ། ལྷ་གཞན་ལ་རེ་མ་དགོས་པ། སྐྱབས་གཞན་ལ་རེ་མ་དགོས་པ། དེ་ནས་ཅིག་ཁ་ཏོན་བཟླས་བརྗོད་མང་པོ་ཅིག་ལ་རེ་མ་དགོས་པ། དུས་གསུམ་སངས་རྒྱས་ཁོ་ན་ལ་ཡི་དམ་དུ་བྱས་པ་ཡིན་ན་འདི་གི་ཕྱི་ནང་གསང་བའི་བར་ཆད་ཟློག་གི་རེད། གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཐམས་ཅད་ཐོབ་ཀྱི་རེད། འདི་ལས་ལྷག་པ་མེད། བདེ་ཆེན་མཆོག་གྱུར་གླིང་པས་གསུངས་འདུག་ཨ། ཡང་དེ་འདྲ་ཡིད་ལ་བཞག་པའི་ཐོག་ནས་ཨ་ནི་དེ་རིང་ཕྱི་དྲོ་ད་རབ་བྱུང་ན་ཉི་མ་རྟག་པར་དེ་མ་བྱུང་ན་ཡང་དེ་རིང་གི་རིང་དེ་ལྟ་བུ་ཉམས་བཞེས་གནང་བར་ཞུ། ད་འདི་ནང་ལ་གསུངས་ཤག་འོ་དེ་གསུངས་འདུག་ཟེར་ནས་མར་ལན་སྐྱེལ་མཁན་དེ་ང་ཡིན། རྫོགས་ཆེན་གྱི་སྐབས་སུ་བླ་མ་ཁ་ཤས་ཀྱིས་རང་བཞག་དང་ངང་བཞག་གཅིག་པ་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། དེ་སྔོན་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་དེ་ནས་ཁྲིད་ཚིག་གསུམ་གནད་བརྡེག་ཁྲིད་གནང་བའི་སྐབས་སུ་ལ་ཚིག་གི་ནང་འོ་དེ་ནང་ལ་ཡང་ངང་བཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་གྱི་ཡོད་རེད། ངང་བཞག་ཆུ་བོ་རྒྱུན་བྱས་ནས་ཚིག་དེ་ཡོང་གི་བསྡད་ཀྱི་ཡོད་རེད། ད་དེ་རང་བཞག་དང་ངང་བཞག་ཟེར་ནས་གཉིས་རེད། འདི་སྐབས་ལ་ངང་བཞག་ཟེར་ནས་ཡོང་གི་འདུག་བ། ངང་གིས་བཞག་པ་ཟེར་ཡ་ཚིག་དེ། རྟོག་པ་ཕྱི་ལ་འཕྲོས་ནས། དེ་ནས་ཀུན་རྟོག་ཡུལ་གྱི་རྗེས་སུ་སོང་། ཡང་ན་ཆགས་སྡང་གི་རྗེས་སུ་རྣམ་རྟོག་གི་རྗེས་སུ་འགྲོ་ནས། དེ་ནས་གཉེན་པོའི་སྟོབས་ཀྱིས་སམ་ཡང་ན་མན་ངག་གི་སྟོབས་ཀྱིས་རྟོག་པ་ཚུར་བཀུག་ནས། དེ་ནས་མ་བཅོས་པའི་སྟེང་དུ་ཚུར་བཞག་ན་དེ་ལ་རང་བཞག་ཟེར་ཡོང་གི་རེད། ཡིན་ན་ཡང་ངང་གིས་བཞག་པ་ཟེར་ཚིག་དེ་ངང་བཞག་ཟེར་ཡ་དེ་རྣལ་འབྱོར་པ་ཟེར་ཡ་དེ་གི་ཐུན་མོང་མ་ཡིན་པའི་ཉམས་ལེན་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་ཡོང་དུས་རྟོག་པ་འཕྲོ་འདུ་གི་སྐད་ཆ་གང་ཡང་མེད་པ། རྟོག་པ་འཕྲོ་ན་ཡང་ངང་གིས་བཞག་པའི་ངང་ནས་རྟོག་པ་འཕྲོ་བ། འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཡང་ངང་གིས་བཞག་པའི་ངང་ནས་འགྲོ་འདུག་གི་སྤྱོད་ལམ་ལ་འཇུག་པ། དེ་འདྲ་བྱས་ཡོང་དུས་རྟོག་པ་གི་མཉམ་བཞག་ལའམ་རྣལ་འབྱོར་པའི་ཉམས་ལེན་ལ་བར་དུ་གཅོད་ཐུབ་ཀྱི་ཡོད་མ་རེད། འགྲོ་འདུག་ཐ་མལ་པའི་སྤྱོད་ལམ་ཐམས་ཅད་ཡང་དེའི་ངང་ནས་དེ་ནི་རྩོལ་བ་དང་བྲལ་བའི་ཐོག་ནས་འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཡོང་ཐུབ་ཀྱི་ཡོད་རེད། བཏང་བཞག་གི་བྱེད་ལས་ཐམས་ཅད་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྲོ་འདུག་ཟ་ཉལ་སྤྱོད་ལམ་དང་རྣལ་འབྱོར་དྲུག་གི་ཉམས་ལེན་ནང་ལ་སླེབས་ཡོང་དུས། ཁ་སང་ཞུས་པ་ལྟར་དུ་རེད། བཟའ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་འོད་གསལ་གྱི་རྣལ་འབྱོར་ལ་སོགས་པའི་གི་རྣལ་འབྱོར་དེ་ཚོ་སླེབས་ཡོང་དུས་ད་ཐ་མལ་པའི་སྤྱོད་ལམ་རྩ་ནས་མེད་པ་རེད་བ། ད་ཐ་མལ་པའི་སྤྱོད་ལམ་མེད་ཡོང་དུས་འོ་ན་ལུས་ཀྱི་འགྲོ་འདུག་ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་དེ་ཚོ་ཐམས་ཅད་དེ་ངང་བཞག་གི་ངང་ལ་སླེབས་ཡོང་དུས་ཨ་ནི་སྒོམ་དང་མ་བྲལ་ཟེར་ཚིག་དེ་དེ་ནས་སླེབས་ཡོད་རེད། མ་བྲལ་ཟེར་གྱི་འདུག་བ། མ་བྲལ་ཟེར་བའི་སྐབས་སུ་ལ་སྒོམ་དང་དབྱེར་མ་ཕྱེད་པ། སྒོམ་དང་སོ་སོར་མ་ཕྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཕྱེད་ཟེར་བའི་སྐབས་སུ་ཐུན་དང་། དེ་ནས་ཐུན་ལས་གྲོལ་ནས་གཉིད་འདུག་ག་ཐུན་གྱི་རྣལ་འབྱོར་ཟེར་བའི་སྐབས་སུ་ཐུན་ལ་བསྡད་པའི་སྐབས་སུ། དེ་ནས་ཡང་རྟོག་པ་ཚུར་བཀུག་ནས་ཉམས་ལེན་བྱེད་ཡ་གཅིག་ད་ཐུན་ལས་ཡར་གྲོལ་ནས་ཐ་མལ་པའི་སྤྱོད་ལམ་ལ་འཇུག་ཡོང་དུས་ཡང་རྟོག་པ་ཡུལ་ལ་འཕྲོ་ཡོང་དུས་ད་གིན་ཐུན་གྱི་སྐབས་སུ་ལ་ཡང་མྱོང་བ་ཏོག་ཙམ་ཡོད་པ་དེ་བརླག་འགྲོ་ཡ་གི་ཉེན་ཁ་ཡོང་གི་ཡོད་རེད། དེ་འདྲ་དབང་དུ་མ་སོང་བར། ཐུན་དང་ཐུན་མཚམས་ཀྱི་རྣམ་གཞག་གི་དབྱེ་བ་མེད་པར་འགྲོ་འདུག་སྤྱོད་ལམ་གང་བྱས་པ་ཡིན་ན་ཡང་དེ་ནི་སྒོམ་པ་འོད་གསལ་གྱི་ནང་ནས་མ་བྲལ་བར་འགྲོ་ཐུབ་ན་དེ་ལ་ངང་གིས་བཞག་པ་ཟེར་ཚིག་གི་ནུས་པ་ཆེན་པོ་ཡོང་གི་ཡོད་རེད། རྫོགས་ཆེན་དེ་ཡིན་དུས་རང་བཞག་དང་ངང་བཞག་གཅིག་པ་རེད་ཟེར་ཟེར་ན་དེ་ཟེར་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་གི་ཐབས་ལ་མཁས་པའི་གི་གཅིག་གི་ཟབ་མོའི་གི་ཚིག་དེ་ཚོ་བྲིས་ཏེ་ཉམས་ལེན་དང་འགྲོགས་ནས་མར་འགྲེལ་བཤད་རྒྱག་ཡ་གཅིག་དང་གོ་བ་སྤྱི་བབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་གཉིས་དེ་ཁ་ཁ་ཡོང་གི་ཡོད་རེད། དེ་དབྱེ་བ་ཕྱེ་མ་ཐུབ་ན། དེ་ནི་ཡང་སྤྱི་ཡོངས་ཀྱི་ཐོག་ནས་སྤྱི་བབ་ཀྱི་ཐོག་ནས་གོ་བ་གཅིག་ལ་སོང་བ་ཡིན་ན་ཁྱད་ཆོས་དེ་སྟོན་མ་ཐུབ་པའི་གི་སྐྱོན་ཞིག་ཡོང་གི་ཡོད་རེད། ཁྱད་ཆོས་སྟོན་ཡག་ལ་མྱོང་བ་དགོས་ཀྱི་ཡོད་རེད། གོ་བ་མ་རེད། རིག་པ་མ་རེད། དཔྱད་པ་མ་རེད། ཞིབ་འཇུག་མ་རེད། ཁྱད་ཆོས་དེ་ཡོང་ཡག་ལ་ནང་ནས་མྱོང་བ་སླེབས་དགོས་ཀྱི་ཡོད་རེད། ནང་ནས་མྱོང་བ་སླེབས་ན་ཚིག་སྡུག་སོང་ན་ཡང་ཁྱད་པར་ཡོད་མ་རེད། ཚིག་དེ་འདྲ་ཆགས་པོ་བཤད་མ་ཐུབ་ན་ཡང་ཁྱད་པར་ཡོད་མ་རེད། ཡིན་དུས་མངོན་སུམ་སྐྱེ་ཧྲོག་གི་ཐོག་ནས་ཡང་ནི་གཅིག་གི་སེམས་ངོ་སྤྲད་ཐུབ་ཡ་དེ་མྱོང་བ་ཐོག་ནས་ཡོང་གི་ཡོད་པ་ཡིན་དུས་དེ་གལ་ཆེ་བ་རེད། དེ་འདྲ་ཞིག་ཡོང་པ་ཡིན་ན་དེ་ནི་ངང་བཞག་གི་རྣལ་འབྱོར་ཟེར་དེ་སླེབས་ཀྱི་རེད་ཟེར་ཚིག་འདི་ད་ལྟ་འདི་ནང་ལ་འདུག་བ། རྟོག་ཚོགས་ཐམས་ཅད་བླ་མ་ཐུགས་རྗེའི་དཀྱིལ་འཁོར་དུ་ཤེས་པས་ཟེར་དུས་འདི་ཤེས་ཟེར་ཚིག་འདི་ང་ཚོ་ཧ་གོ་སོང་ཟེར་བའི་སྐད་ཆ་མ་རེད། ཤེས་ཟེར་ཡ་དེ་རྟོགས་པ། དེ་གི་ནང་དུ་འབྱམས་པ། དེའི་མངོན་སུམ་དུ་གྱུར་པ། དེའི་ཀློང་དུ་གྱུར་པ་དེ་ལ་ཤེས་པ་ཟེར། མན་ངག་སྐབས་སུ་ལ་ཤེས་ཟེར་ཡ་དེ་དང་དཔེ་ཆ་སྐབས་སུ་ཤེས་ཟེར་གཉིས་དེ་ལོགས་ཀ་རེད་པ། དེ་འདྲ་ཡིན་དུས་ཤེས་ཟེར་ཡ་དེ་མྱོང་བའི་ཐོག་ནས་རྒྱུད་ལ་སྐྱེ་ཡོང་དུས་ཡིན་མིན་གྱི་ཐེ་ཚོམ་སྒྲོ་འདོགས་ཐམས་ཅད་དེ་ཤུགས་ཀྱིས་ཆོད་སོང་བ་རེད། ཡིན་པར་ཐལ། ཡིན་པའི་ཕྱིར་ཟེར་ལབ་མི་དགོས་པ་རེད་བ། འོ་དེ་འདྲ་ཡིན་དུས་ཅིག་མྱོང་བ་གི་ཐོག་ནས་ཐག་ཆོད་པའི་གི་ཅིག་གི་ཚིག་ཅིག་རྟོགས་པ་ཞིག་ཡོད་པ་ཡིན་དུས་ཤེས་པས། དེ་ཤེས་པས་ཟེར་རྒྱུ་མཚན་འདྲེན་ཡོང་དུས། རྒྱུ་མཚན་འདྲེན་པའི་བྱས་ཡོང་དུས་རང་བཞིན་གནས་ལུགས་ལ་ངང་གིས་བཞག་པ་ཅིག་ཡོང་གི་རེད་ཟེར། ཤུགས་ལ། རྩོལ་བ་དགོས་ཀྱི་ཡོད་མ་རེད། འབད་རྩོལ་དང་བྲལ་བའི་ཐོག་ནས་ཡོང་གི་རེད། དེ་ཡོང་ན་རྫོགས་པ་ཆེན་པོའི་གི་ཨ་ནི་ཅིག་གི་ལྟ་སྒོམ་སྤྱོད་པ་གནད་ལ་སོང་བའི་གི་ཨ་ནི་ཅིག་ཁྱད་ཆོས་དེ་ནས་ཡོང་གི་རེད་ཟེར་ཡ་དེ་ད་འདི་རེད་ཤག་འདི་སྐབས་ལ་ངོ་སྤྲོད་དེ།